བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་རྒན་ལགས། ཨ་ཡ། བདེ་པོ་ཡིན་པ། བདེ་པོ་ཡིན། ཨོ། ད་དེ་རིང་ང་གཉིས་ཅི་འགྲོ་མི་འགྲོ་བཤད་ར་བོད་སྐད་ནང་ལོགས་ནས། ཨ་ནི་ད་དེ་ཙམ་པ་ལ་དང་པོ་ཐོག་མ་དེ་ལ་ངེད་ཀྱི་སྐད་ཆ་ཁ་ཤས་ཅིག་ཞུ་ཆོག་ཅེས། ད་དེ་ང་ཡུ་ཊུབ་དྲ་གཟིགས་མཁན་དང་གསན་མཁན་ཚང་མ་ལ་ཨ་ནི་ཞུ་ཡ་ལ། དང་པོ་དེར་ད་ངའི་ཡུ་ཊུབ་དེ་བཟོ་ནས་ཡུན་རིང་པོ་ཞེ་དྲག་ཕྱིན་ཡོད་མ་རེད། ཨ་ནི་འདི་ནང་ལ་བརྙན་ཐུང་ཡང་མང་པོ་ཞེ་དྲག་བཞག་ཡོད་མ་རེད། ད་བརྙན་ཐུང་བཞག་དགོས་ཡ་རྒྱུ་མཚན་དེ་ངེད་ཀྱི་སྤྱིར་བཏང་ཡུ་ཊུབ་དྲ་རྒྱ་གི་རྒྱབ་ལོགས་དེ་ལ་ཡི་གེ་ཅིག་བྲིས་ཡོད། དོན་ཚན་གསུམ་འདྲ་བོ་ཞིག་ད་དང་པོ་དེ་ག་རེ་རེད་ལབ་ན། སྤྱིར་བཏང་གྲྭ་པའི་གི་མི་ཚེ་ནང་སློབ་སྦྱོང་བྱེད་སྟངས་ཀྱི་སྐོར་བྱས། ཨ་ནི་ད་སོ་སོ་གི་ཡང་སོ་སོ་ང་རང་སྒེར་གྱི་ཡང་སློབ་སྦྱོང་ག་འདྲས་བྱས་ཡོད་མེད་དང་ག་འདྲས་འདྲ་བོ་བྱས་ཡོད་མེད་གཙོ་བོ་དེ་འདྲས་བྱ་གཅིག་བྱས། གཉིས་པ་དེ་བོད་ཀྱི་སྐད་ཡིག་གི་སྐོར་ལ། ད་བོད་སྐད་ཡིག་མི་ཉམས་རྒྱུན་འཛིན་དང་ད་ཉམས་པ་སླར་གསོ་ཡི་ཆེད་དུ་བོད་སྐད་ཡིག་སྐོར་ནས་ཡང་བགྲོ་གླེང་ཡིན་ན་རེད། དྲི་བ་དྲིས་ལན་ཡིན་ན་རེད། ཅི་འགྲོ་མི་འགྲོ་ཡིན་ན་རེད། དེ་འདྲའི་སྐོར་ལ་བྱ་ཡ་དེ་གཅིག་རེད། ཨ་ནི་གསུམ་པ་དེ་ག་རེ་རེད་ལབ་ན། ད་ནང་ཆོས་ཀྱི་རིན་ཐང་དང་ཨ་ནི་དེས་ད་འགྲོ་བ་མིའི་དཀའ་ངལ་སེལ་སྟངས་སྐོར་རེད། ད་དེའི་ནང་ལོགས་ལ་ཅི་བྱས་ན་གང་མང་ཤོས་དེ་གོང་ས་མཆོག་གི་བཀའ་སློབ་དང་དེ་འདྲ་ཡོང་གི་རེད། དེ་འདྲ་ཅིག་བཤད་ཡིན། ད་དེ་ནས་འདི་སྔོན་ལ་ང་འདི་ཡུ་ཊུབ་བཟོས་ནས་ཡུན་རིང་པོ་ཕྱིན་ཡོད་མ་རེད། ཡིན་ན་ཡང་འདི་ང་བརྙན་ཐུང་ཡང་མང་པོ་བཞག་ཡོད་མ་རེད། འདི་སྔོན་ལ་བསྟན་དོན་གྲུབ་མཉམ་དུ་སྐད་ཆ་བཤད་ནས་ཅིག་བཞག་ཡོད་རེད། ཨ་ནི་འདི་ཚོ་གཟིགས་མཁན་དང་རྒྱབ་སྐྱོར་གནང་མཁན་ཨ་ནི་མང་པོ་བྱུང་སོང་། ཚང་མ་ལ་ཐུགས་རྗེ་གནང་ཞུ་ཡ་ཅིག་བྱས། ད་ལྟ་ཡང་ཨ་ནི་མུ་མཐུད་ནས་ཨ་ནི་ངེད་ཀྱི་ཡུ་ཊུབ་བཟོ་དགོས་ཡ་དེ་ཡང་གཙོ་བོ་བོད་མི་རིགས་ཀྱི་སྐད་དང་ཡི་གེ་མི་ཉམས་རྒྱུན་འཛིན་དང་ཉམས་པ་སླར་གསོ་ཡི་ཆེད་དུ་ཡིན། དེ་དུས་རྣམ་པ་ཚང་མས་རྒྱབ་སྐྱོར་གནང་ཡ་དེ་དྲན་པ་མ་བརྗེད་ཅིག་བྱས་ཡིན། ཐུགས་རྗེ་གནང་། ད་དེ་ནས་ད་བསྟན་འཛིན་གྱིས་ང་གཉིས་སྐད་ཆ་བཤད་ཡ་དེ་འགོ་བཙུགས་ཡིན་ར། ཨོ་ཡ། ཨ་ནི་དང་པོ་འདི་ལ་ད་བསྟན་འཛིན་གྱིས་ཁྱེད་རང་གི་ངོ་སྤྲོད་དེ་བྱེད་ད། ལགས་སོ། ངའི་མིང་ལ་བསྟན་འཛིན་ཆོས་སྐྱིད་ཡིན། ང་ལོ་11་ཡིན། ང་སྒོར་གཞས་དང་གཞས་བོད་གཞས་བཏང་དགའ་པོ་ཡོད། ང་སེ་ར་བྱེས་འཛིན་གྲྭ་བདུན་པ་ལ་ཡོད། ཡ་ཡ། དཔེ་ཡག་པོ། ཨ་ནི་ད་ལྟ་ཁྱེད་རང་བསྡད་ས་དེ་ཧྥ་རན་སི་ཡོད་ར། ཨོ་ཡ། ཨ་ནི་འདི་བྱས་ད་ཁྱེད་རང་གི་བོད་ཡིག་དང་བོད་སྐད་འདི་དཔེ་ཡག་པོ་ཤེས་ཀྱི་འདུག་ད་དང་པོ་སེ་ར་བྱེས་དྲ་ཐོག་སློབ་གྲྭ་ད་ཁྱེད་རང་འཛིན་གྲྭ་དྲུག་པ་ནས་འཛུལ་རེད་མ་རེད། དྲུག་པ་ནས་ད་ལྟ་བདུན་པ་ལོ་གཅིག་ལྷག་ཙམ་འགྲོ་གི་ར། ཨ་ནི་ཁྱེད་རང་དང་པོ་སྔོན་ལ་བོད་ཡིག་དང་བོད་སྐད་ག་འདྲས་སེ་སྦྱངས་ཡིན། ང་ཧྥ་རན་སི་ལ་སླེབས་ནས་ང་བྱམས་བརྩེ་སློབ་གྲྭ་དང་བོད་སློབ་གྲྭ་གཅིག་ལ་འགྲོ་ཡིན། ནང་ལ་སླེབས་ཚར་ནས་པཱ་ལགས་ཨ་མ་ལགས་ཀྱིས་ཡི་གེ་བསླབ་ཀྱི་རེད། ཨ་ནི་ནང་ལ་པཱ་ལགས་ཨ་མ་ལགས་སྐད་བཤད་དུས་བོད་སྐད་ཐོག་ནས་བཤད་ཀྱི་ར། ངའི་ཨ་ཕ་ང་དེ་བསླབ་ཀྱི་རེད། ཨ་ནི་ནང་ལ་བོད་སྐད་ནང་ནས་སྐད་བཤད་ཀྱི་ཡོད་མང་ཤོས་དེ་རེད་པས། ཡ་ཡ། ཨ་ནི་དཔེ་ཡག་པོ། ཨ་ནི་ད་འདི་གཅིག་བྱས། ད་འདི་གཅིག་ལ་ཡང་ཁྱེད་རང་གིས་ཇ་མཆོད་འདྲ་བོ་ག་རེ་ཤེས་ཀྱི་ཡོད། ང་ཚོ་ཇ་འཐུང་ཡིན་ན་རེད། ཞལ་ལག་མཆོད་པའི་སྐབས་སུ་མཆོད་པ་འབུལ་ཡ་དེ་ག་རེ་འདོན་ཤེས་ཀྱི་ཡོད། སྟོན་པ་བླ་མེད་སངས་རྒྱས་རིན་པོ་ཆེ། སྐྱོབ་པ་བླ་མེད་དམ་ཆོས་རིན་པོ་ཆེ། སྒྲོལ་མ་བླ་མེད་དགེ་འདུན་རིན་པོ་ཆེ། སྐྱབས་གནས་དཀོན་མཆོག་གསུམ་ལ་མཆོད་པ་འབུལ། ཨ་ནི་བདག་སོགས་འཁོར་བཅས་ཚེ་རབས་ཐམས་ཅད་དུ། དཀོན་མཆོག་གསུམ་དང་ནམ་ཡང་མི་འབྲལ་ཞིང་། དཀོན་མཆོག་གསུམ་པོ་སྤྱན་དྲངས་མཆོད་པ་ལ། དཀོན་མཆོག་གསུམ་གྱི་བྱིན་རླབས་འཇུག་པར་ཤོག། དཔེ་ཡག་པོ། ད་འདི་མཚམས་མཚམས་སོ་སོ་ཞལ་ལག་མཆོད་པའི་སྐབས་སུ་རེད། ཡང་མིན་ན་ཇ་འཐུང་བའི་སྐབས་སུ་རེད། ཨ་ནི་མཆོད་པ་འབུལ་གྱི་ཡོད་པས། ཨོ། མཆོད་པ་འབུལ་གྱི་ཡོད། ཡག་པོ། ཨ་ནི་འདི་དཀོན་མཆོག་གསུམ་ལ་མཆོད་པ་འབུལ་ལ། དཀོན་མཆོག་གསུམ་དེ་ག་རེ་རེད། སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་ད་ང་ཚོ་ཞལ་ལག་མཆོད་པའི་སྐབས་མཆོད་པ་འབུལ་དགོས་ཡ་དེ་དཀོན་མཆོག་གསུམ་ལ་ཡང་འབུལ་ཡ་བྱས། ཨ་ནི་ང་ཚོ་ཡུལ་ཚན་བཏང་བའི་སྐབས་སུ་ཡིན་ན་རེད། ཡང་མིན་ན་ལམ་ཁ་ཕར་ཚུར་འགྲོ་བའི་སྐབས་སུ་ཡིན་ན་རེད། ཨ་ནི་ད་སོ་སོ་ལས་ཀ་ཆེན་པོ་བྱེད་པའི་སྐབས་སུ་ཡིན་ན་རེད། དཀོན་མཆོག་གསུམ་ལ་གསོལ་བ་བཏབ་ཡ་དང་དེ་བྱས་པ་ཡིན་ན་སོ་སོ་བྱ་བ་ལམ་འགྲོ་ཡོང་ཡ་དང་ད་ག་རེ་ཡིན་ན་ཡིན། ཨ་ནི་ཡག་པོ་ཡོང་དགོས་ར་མ་རེད། ཀྱི་ལགས། དེ་བྱས། ཨ་ནི་དེ་འགྲིག་འདུག་དཔེ་ཡག་པོ་བྱས། ད་དེ་ནི་ཁྱེད་རང་གི་འདི་བྱས་ར། ཨ་ནི་ཁྱེད་རང་གི་བོད་གཞས་དང་གཞས་འཁྲབ་ཡ་དང་དེ་ཚོ་ཡག་པོ་ཤེས་ཀྱི་ར་མ་རེད། ཨ་ནི་ད་ལྟ་འདི་རེད། ང་གཉིས་འདི་ཁྱེད་རང་གི་མཆོད་པ་གཉིས་འབུལ་བཞིན་ད་ལྟ་དཀོན་མཆོག་སྟོན་པ་བླ་མེད་སངས་རྒྱས་རིན་པོ་ཆེ་ང་ཚོ་འཛིན་གྲྭ་དྲུག་པ་ནས་བྱས་ནས་ང་ཚོས་འཛིན་གྲྭ་ཚོགས་པའི་སྐབས་སུ་ཡང་མང་པོ་ཞིག་ཀློག་ཡོད་རེད་དྲན་སོང་མ་རེད། མང་པོ་ཞིག་ཀློག་ཡང་ནས་ཡང་དུ་སྦྱངས་རེད་མ་རེད། ད་ད་ལྟ་ཁྱེད་རང་འདི་བློ་ལ་བཅོས་བྱ་ཚར་ད་མ་རེད། རང་གི་ལ། དཔེ་ཡག་པོ་བྱས། ཨ་ནི། དེ་མཉམ་དུ་ངས་ཁྱེད་རང་ལ་ག་རེ་བྱས་རེད་ལབ་ན། ད་ཁྱེད་རང་གིས་ང་ཚོ་འཛིན་གྲྭ་ཚོགས་པའི་སྐབས་སུ་ངེད་ཀྱི་ནང་ལས་བསྐུར་དགོས་ར། བདུན་ཕྲག་གཅིག་ནང་ང་ཚོ་གཟའ་སྤེན་པ་དང་ཉི་མ་འཛིན་གྲྭ་ཚོགས་ཡོད་ར། ཨ་ནི་དེ་མཉམ་དུ་ངས་ནང་ལས་བདུན་ཕྲག་གཅིག་ནང་ལ་ནང་ལས་ཐེངས་མ་གཅིག་བསྐུར་དགོས་ར། མཚམས་མཚམས་ཡི་གེ་བྲིས་ཡ་འདྲ་བོ། ཚིག་གྲུབ་བཟོ་ཡ་ཡིན་ན་རེད། ཚིག་གྲུབ་བཟོ་ཡ་ཡིན་ན་རེད། མཚམས་མཚམས་ཡི་གེ་ཀློག་ཡ། མཚམས་མཚམས་ཡང་བོད་ཡིག་གོང་ས་མཆོག་བཀའ་སློབ་ཀློག་ཡ་འདྲ་བོ་དེ་འདྲ་བཞག་གི་ར་མ་རེད། ད་འདི་ནང་ལོགས་ནས་སྔ་མ་ཁྱེད་རང་ངེད་ཀྱི་ནང་ལས་ཀློག་ཡ་ཅིག་ནང་ལས་ཀློག་ཡ་ཅིག་ངས་བསྐུར་བྱས་ནས་ཁྱེད་རང་གི་ཚིག་ཀློག་འཇོག་ཅིག་ང་གཉིས་མཉམ་བཏང་མ་རེད། མཐོང་གི་འདུག་མཐོང་གི་འདུག་ནང་ལས་ཐེངས་དྲུག་པ་ཀློག་ཡ་ཡིན། གོ་གི་འདུག་བདག་ལའང་ཆེས་བརྩེ་བའི་ངེད་ཀྱི་ཨ་ཕ་ཡིན། གང་ཡིན་ཟེར་ན། ཁོང་གིས་དཀའ་སྤྱད་ཆེན་པོ་ཕྱག་ལས་གནང་སྟེ་དགོང་མོ་རྟག་པར་ཕྱི་པོ་ལོག་ཡོང་གི་རེད། ངའི་ཆེས་བརྩེ་བའི་མི་ནི་ཨ་མ་ཡིན། ཁོང་གིས་ང་ཆུང་དུས་རྒྱབ་ཏུ་ཁུར་ནས་ཟ་མ་བཟོ་བ་དང་ནང་ལ་གད་བདར་བྱེད་པ། གོས་ལོག་འཁྲུ་བ་སོགས་བྱེད་མི་ཚར་བའི་བྱ་བ་མང་པོ་བྱེད་ཀྱི་རེད། ཐུགས་རྗེ་གནང་རྒན་ལགས། དཔེ་ཡག་པོ་ཀློག་གི་འདུག་ཡི་གེ་ཁྱེད་རང་བྲིས་ཡ་དང་ཚང་མ་ཡག་པོ་ཡོད་ར་མ་རེད། ཨོ་ཡ། ད་དེ་ཙམ་དུ་མ་ཟད་ཡང་ཁྱེད་རང་ཡི་གེ་ཀློག་ཡ་རེ་ཡག་པོ་ཤེས་ཀྱི་རེད། དེ་ཙམ་མ་ཟད་ཡང་ཁྱེད་རང་གིས་ཨ་ནི་གཞས་བཏང་ཡ་ཡང་ཡག་པོ་ཤེས་ཀྱི་ར་མ་རེད། ཨ་ནི་གཞས་བཏང་ཡ་ནང་ལོགས་ནས་ངེད་ཀྱི་ནང་ནས་ཅིག་བསྐུར་ར། ཁ་སང་སྔ་མ་གོང་ས་མཆོག་ལ་བསྟོད་པ་རེད་ད་མ་རེད། ད་དེ་ཡང་ང་དེ་ཐུང་ཐུང་ཞིག་བལྟ་དགོས་མ་རེད། དཔེ་ཡག་པོ་བྱས། ད་དེ་ངས་ཁྱེད་རང་ད་ཁྱེད་རང་བསྐུར་ཡ་པུ་གུ་མང་པོ་ཡོད་དེ་ཚང་མ་ལ་ནང་ལས་ཀྱི་ཆེད་དུ་གཞས་སྦྱང་ཡ་དེ་བསྐུར་ར་མ་རེད། དེ་ཁྱེད་རང་གིས་འདི་གཞས་དེ་བཏང་བ་ཙམ་དུ་ནང་ལས་ཚུར་བསྐུར་ནས་བཏང་བ་ཙམ་དུ་མ་ཟད་རྗེས་ལ་སོ་སོ་སྦྱངས་བྱས་ནས་མི་མང་པོ་གི་རྗེས་མ་ལ་བཏང་ཡོད་རེད་མ་རེད། ཡ་ཡ། ཨ་ནི། ད་འདི་ད་ངས་ཁྱེད་རང་ག་ནས་བཏང་ཡིན་ཧ་མ་སོང་། ཁྱེད་རང་དྲན་གྱི་འདུག་དེ་གཞས་ཅིག་འདུག་ག་ནས་བཏང་ཡིན། ནོ་བེལ་ཞི་བདེའི་གཟེངས་རྟགས་ཡིན་ན་ལོ་གསར་བཏང་ཡིན། ད་ལོ་ཡིན་ས་མ་རེད། ད་ཉིས་སྟོང་ག་དུས་རེད། 24ལོ་རེད་ཙང་ཡང་མིན་ན་23རེད། 2024། དེ་དེ་ལྟ་བུ་རེད། ད་ཁྱེད་རང་གི་གཞས་ཉུང་ཉུང་མ་གཏོགས་དེ་མ་བཏང་ཡ་བྱས། ཁྱེད་རང་གི་གཞས་བཏང་ཡ་དེ་སོ་སོ་གཞས་ལ་དགའ་ཡ་དེ་གཅིག་པུ་མ་ཡིན་པ། གཞས་བཏང་ཡ་དེ་མི་གཞན་པ་དེ་ཚོ་ཡང་སྤྲོ་པོ་དང་སྐྱིད་པོ་དང་དེ་ཡང་ཅིག་བཏང་དགོས་ས་རེད། ཚང་མ་སྤྲོ་པོ་ཡོང་བ་ཤོག་ལབ་ད་མ་རེད། ད་དེ་བྱས་ན་ང་ཚོ་ཡང་ང་ཚོ་ཕ་མེས་ཀྱི་ཆུང་ཆུང་སྐབས་སུ་ང་ཚོ་ལ་ལབ་དགོས་རེད་ད། ཨ་ནི་བསླབ་བྱ་ཅིག་ཡོད་ད། ཚིག་གཉིས་ཡོད་རེད། ཕ་མེས་ག་རེ་ལབ་དགོས་རེད་ཟེར་ན། སེམས་ཅན་དགའ་ན་དགེ་བ་ཟེར། ཕ་མ་དགའ་ན་དྲིན་ལན་ཟེར། ཨ་ནི་སོ་སོ་ཕ་མ་དགའ་བའི་ཆེད་དུ་ཕ་མེས་ཀྱི་བསླབ་བྱ་ཡག་པོ་བྱས་ལབ་ན་སོ་སོ་བསླབ་བྱ་ཡག་པོ་བྱེད་ཡ་དང་ཕ་མའི་ཁ་ལ་ཉན་ཡ་དང་དེ་འདྲ་བྱས་པ་ཡིན་ན་ཕ་མ་དགའ་གི་ར། ཕ་མ་དགའ་ན་ཨ་ནི་ཕ་མ་ལ་དྲིན་ལན་གསབ་པ་རེད། ཕ་མ་དེ་སོ་སོ་བཀའ་དྲིན་ཆེན་པོ་བྱེད་དགོས་ར། རེད་མ་རེད། ཨ་ནི་སེམས་ཅན་དགའ་ན་དགེ་བ་ཟེར་ད་ང་ཚོ་སེམས་ཅན་གཞན་པ་དེ་ཚོ་ལ་ད་ཕན་ཐོགས་བྱས། སོ་སོ་གཞན་ལ་རོགས་པ་བྱས་དང་སེམས་ཅན་གཞན་པ་དེ་ཚོ་དགའ་བོ་ད་བྱུང་ནས་ཕན་ཐོགས་བྱུང་སོང་ན་ཨ་ནི་དགེ་བ་བསགས་ཀྱི་རེད། མ་རེད། འདི་བྱས་ཀུན་སློང་ཡག་པོ་ཐོག་ནས་ད་སོ་སོ་གཞས་བཏང་ཡ་དེ་ད་བོད་གཞས་རེད། བོད་རྒྱལ་ཁབ་དང་མི་རིགས་དང་ཨ་ནི་བོད་སྐད་དང་ ཨ་ནི་ཡི་གེ་དེ་ཚོ་མི་ཉམས་རྒྱུན་འཛིན་དེ་ཆེད་དང་ཡང་གཞན་པ་དེ་ཚོ་ད་བདེ་པོ་དང་སྐྱིད་པོ་ཡོང་ཆེད་གཞས་བཏང་ཡིན་ན་ཨ་ནི་སོ་སོ་དགེ་བ་ཡང་བསགས་ཡ་བྱེད། སོ་སོ་ཡང་གཞས་བཏང་དེ་ཡང་སྐྱིད་པོ་ཡང་ཡོད་པ་བྱེད་མ་རེད། ཡག་པོ་འདུག་ཡ་ཡ། ཨ་ནི་ད་འདི་ཡང་ནང་ལས་གཅིག་རེད་དྲན་སོང་ད། རེད་མ་རེད། ནང་ལས་གཅིག་ཁུལ་སྐབས་སུ། ད་འདི་ད་ལྟ་འདི་བསྟན་མི་དགོས་པ་བྱས་ཨ་ནི། ཨ་ནི་ཁྱེད་རང་གི་མཐའ་མ་དེ་ལ་བརྩེ་བའི་ཨ་མ་ལགས་མཐའ་མ་གཞས་དེ་ཁྱེད་རང་གི་རྗེས་ནས་ང་གཉིས་སྐད་ཆ་བཤད་ཚར་ནས་ཨ་ནི་རྗེས་ལ་བཏང་ན་འགྲིག་ར་མ་རེད། ཨོ་ཀེ། ཡ་ཡ། ཨ་ནི་ད་ལྟ་ང་གཉིས་གཅིག་པོ་མ་རེད། ད་འདི་བརྙན་ཐུང་འདི་གཟིགས་མཁན་ད་མང་པོ་ཡོད་ར། ད་འདི་ཚོ་ཞིག་ཁྱེད་རང་གིས་གཞས་མང་པོ་ཞིག་བཏང་ཤག་ད་འདི་ངས་ཉུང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 ་ཞིག་བཟོས་བཞག་ཡོད་ར། དེ་ཏོག་ཙམ་ལྟ་མ་རེད། ཡ་དཔེ་ཡག་པོ། ད་ཁྱེད་རང་གིས་གཞས་བཏང་ས་ད་ལྟ་ང་ནང་ལས་སྐད་ཆ་པོ་རེད་དང་གཞས་དཔེ་མང་པོ་བཏང་ད་མ་རེད། ཨ་ནི་ངས་ནང་ད་དྲ་རྒྱ་ད་ལྟ་འདི་སྐབས་སུ་བསྟན་ཚེ་སྐྱིད་ང་གཉིས་སྐད་ཆ་བཤད་ས་གི་གཟིགས་མཁན་དང་གཟིགས་མཁན་རྣམ་པ་ཚང་མ་ལ་ཞུ་ཡ་ལ། ཨ་ནི་བསྟན་ཚེ་སྐྱིད་ཀྱི་གཞས་བཏང་ཡ་འདི་ཟེར་ཡ་འདོད་པ་ཡོད་ན་ཨ་ནི་མཐའ་མ་དེ་ལ་གཞས་ཏོག་ཙམ་རིང་ཙམ་དེ་ནས་བཞག་གི་ཡིན་ཟེར་ནས་བཤད་ཡིན་ར། གཞས་ཁ་ཤས་ནི་ཟེར་རོགས་གནང་མ་རེད། ཨ་ནི་ཡག་པོ་བྱུང་སོང་ན་རྗེས་ཕྱོགས་གནང་རོགས་བྱེད་མ་རེད། རེད་མ་རེད། རེད། ཨ་ཡ། ཨ་ནི་དེ་ནས་འདི་རྗེས་ལ། ད་དེ་དྲི་བ་བྱེད། ད་མཐའ་མ་དེ་ལ་ད་དེ་འདྲ་འདྲ་བོ་བྱེད་ར། ད་གཞས་བཏང་ཁྱེད་རང་དེ་རེད་ད། ཁྱེད་རང་གི་གཞས་བཏང་ཡ་དགའ་པོ་ཡོད། གཞས་བཏང་ཡ་ཡག་པོ་རེད། ཨ་ནི་གཞས་འཁྲབ་ཡ་དགའ་པོ་ད། གཞས་ཡག་པོ་འཁྲབ། ཨ་ནི་གཞས་འཁྲབ་ཡ་དང་གཞས་བཏང་ཡ་འདི་སྤྱིར་བཏང་ཡག་པོ་ཅིག་རེད། འཁྲབ་དགོས་རེད། བཏང་ན་འགྲིག་གི་རེད། སོ་སེམས་པ་སྐྱིད་པོ་ཆགས། གཟུགས་པོ་འཕྲོད་བསྟེན་ཆགས། ཨ་ནི་ཡང་གཙོ་བོ་སློབ་སྦྱོང་དེ་འཐུས་ཤོར་མ་བཏང་ཅིག་སློབ་སྦྱོང་ཡག་པོ་བྱེད་དགོས་རེད་མ་རེད། ཨ་ནི་སོ་སོ་དེ་ཧྥ་རན་སི་ནང་འཛིན་གྲྭ་འགྲོ་ཡ་དེ་ཡིན་ན་རེད། ཨ་ནི་བོད་ཡིག་དང་བོད་སྐད་དེ་ཡག་པོ་སྦྱངས་ད་དཔེ་ཡག་པོ་འདུག་ཨ་ནི་ཧྥ་རན་སི་འཛིན་གྲྭ་ནང་འགྲོ་ཡ་རེད་ན་འདི་སློབ་སྦྱོང་ཡག་པོ་བྱེད་དགོས་མ་རེད། ཡ་ཡ། ཨོ་ཡ། ཨ་ནི་ཁྱེད་རང་ཡག་པོ་ཆགས་ཀྱི་རེད། མི་ཚེ་དཔེ་ཡག་པོ་ཆགས་ཀྱི་རེད། ཨ་ནི་རྒན་ལགས་ཀྱིས་མི་ཚེ་ཡག་པོ་དང་བདེ་པོ་དང་སྐྱིད་པོ་དང་ཡག་པོ་ཡོང་བའི་སྨོན་ལམ་རྒྱག་གི་ཡིན་ད། ཐུགས་རྗེ་གནང་། ཨོ་ཡ། ཨ་ནི་མཐའ་མ་དེར་ད་ཁྱེད་རང་གིས་ཡང་གཞན་པ་སྐད་ཆ་འདྲ་བོ་བཤད་ཡོད་ པས། སྐད་ཆ་བཤད་ན་མི་དགོས་ད། ཡ་ཡ། ཨ་ནི་ད་མཐའ་མ་དེ་ལ་ཁྱེད་རང་གི་བརྩེ་བའི་ཨ་མ་ལབ་ཡ་གི་གཞས་ཅིག་དང་འོ་དེ་ཅིག་བཏང་ད། ལགས་སོ་ལགས། བརྩེ་བའི་ཨ་མ་ཡོ། བྱམས་པའི་དྲོད་ཀྱིས་སྐྱོང་བའི་མ། བྱམས་བརྩེ་ལྡན་པ་དེ་ངའི་ཨ་མ་རེད། བརྩེ་བའི་ཨ་མ་ལགས། ང་ཡི་ཨ་མ་ལགས། ཤ་ཚ་བའི་ཨ་མ་དེ་ངའི་ཨ་མ་རེད། ཡ། དཔེ་ཡག་པོ་བཏང་སོང་། དཔེ་ཡག་པོ་བཏང་སོང་། ཐུགས་རྗེ་གནང་། ཨ་ནི་ད་ནམ་དེ་ཡུ་ཊུབ་དྲ་རྒྱ་གཟིགས་མཁན་དང་གཟིགས་མཁན་ཚང་མ་ཞུ་ཡ་ལ། ཨ་ནི་ཁྱེད་རང་གི་བསྟན་ཚེ་སྐྱིད་ཁྱེད་རང་གི་བརྙན་ཐུང་ཁ་ཤས་བཏང་ད་གཞས་ཁ་ཤས་བཏང་བཞག་ཡ་དེ་ངས་རྗེས་ལ་དེ་འོག་ལ་བཞག་གི་ཡིན། ཨ་ནི་ང་གཉིས་སྐད་ཆ་བཤད་ད་ག་རང་ཡིན་མ་རེད། ཡ་ཡ། ཨ་ནི་སྐད་ཆ་དཔེ་ཡག་པོ་བཤད་སོང་། བོད་ཡིག་དང་བོད་སྐད་ཁྱེད་རང་དཔེ་ཡག་པོ་བཤད་འདུག་འདིར་བྱས་ད་ལྟ་ཡང་བོད་ཡིག་དང་བོད་སྐད་དེ་མུ་མཐུད་ནས་ཤོད་རྒྱུ་ཤོག་ཨ། ཐུགས་རྗེ་གནང་རྒན་ལགས། ཡ་ཡ། ཨ་ནི་ཐུགས་རྗེ་ཆེ། ཚེ་རིང་། རྒན་ལགས། ཐུགས་རྗེ་གནང་རྒན་ལགས། ཚེ་རིང་། བོད་པ་ཚོ་ཡིན། བཀའ་དྲིན་ཆེ།